ད་ལྟ་བོད་ཁམས་ས་ཆ་འདི་ཞིང་ལྗོངས་ལྔ་རུ་ཕྱེ་ཡོད་ལ། དེ་ལས་བོད་ལྗོངས་ན་གྲོང་ཁྱེར་དང་རྫོང་73་དང་། མཚོ་སྔོན་ན་གྲོང་ཁྱེར་གསུམ་དང་རྫོང་36་དང་། བདེ་ཆེན་ན་རྫོང་གསུམ། རྔ་བ་ན་རྫོང་13། དཀར་མཛེས་ན་རྫོང་18། ལིའང་ཧྲན་ན་རྫོང་གཅིག་ཀན་སུའུ་ན་གྲོང་ཁྱེར་གཅིག་དང་རྫོང་དགུ་བཅས་ཁྱོན་གྲོང་ཁྱེར་དང་རྫོང་ཁག་157་ཡོད། བོད་རང་སྐྱོང་ལྗོངས་ན་ལྷ་ས་དང་གཞིས་ཀ་རྩེ་སྟེ་གྲོང་ཁྱེར་གཉིས་དང་ཆབ་མདོ། ལྷོ་ཁ། ནག་ཆུ། མངའ་རིས། ཉིང་ཁྲི་སྟེ་ས་ཁུལ་ལྔ། ལྷ་སའི་མངའ་ཁོངས་སུ་ལྷ་ས་གྲོང་ཁྱེར་དང་སྟག་རྩེ་རྫོང་། སྟོད་ལུང་བདེ་ཆེན་རྫོང་། ཆུ་ཤུར་རྫོང་། སྙེ་མོ་རྫོང་། འདམ་གཞུང་རྫོང་། ལྷུན་གྲུབ་རྫོང་། མལ་གྲོ་གུང་དཀར་རྫོང་བཅས་རྫོང་བདུན་ཡོད། ཉིང་ཁྲིའི་མངའ་ཁོངས་སུ་མེ་ཏོག་རྫོང་དང་སྨན་གླིང་རྫོང་། ཉིང་ཁྲི་རྫོང་། ཀོང་བོ་རྒྱ་མདའ་རྫོང་། སྤོ་མེས་རྫོང་། རྫ་ཡུལ་རྫོང་། སྣང་རྫོང་བཅས་རྫོང་བདུན་ཡོད། གཞིས་ཀ་རྩེའི་མངའ་ཁོངས་སུ་གཞིས་ཀ་རྩེའི་གྲོང་ཁྱེར་དང་རྣམ་གླིང་རྫོང་། རྒྱལ་རྩེ་རྫོང་། དིང་རི་རྫོང་། ས་སྐྱ་རྫོང་། ལྷ་རྩེ་རྫོང་། ངམ་རིང་རྫོང་། བཞད་མཐོང་སྨོན་རྫོང་། པ་སྣམ་རྫོང་། རིན་སྤུངས་རྫོང་། ཁང་དམར་རྫོང་། གཏིང་སྐྱེས་རྫོང་། འབྲོང་པ་རྫོང་། གྲོ་མོ་རྫོང་། སྐྱིད་རོང་རྫོང་། ས་དགའ་རྫོང་། གམ་པ་རྫོང་། གཉའ་ལམ་རྫོང་བཅས་རྫོང་17་ཡོད། ཆབ་མདོ་མངའ་ཁོངས་སུ་ཆབ་མདོ་རྫོང་། འཇོ་མདའ་རྫོང་། ཀོང་ཇོ་རྫོང་། རི་བོ་ཆེ་རྫོང་། ལྷོ་རོང་རྫོང་། སྟེང་ཆེན་རྫོང་། དཔལ་འབར་རྫོང་། བྲག་གཡབ་རྫོང་། དཔལ་ཤོད་རྫོང་། མཛོ་སྒང་རྫོང་། སྨར་ཁམས་རྫོང་བཅས་རྫོང་11་ཡོད། ལྷོ་ཁའི་མངའ་ཁོངས་སུ་སྣེ་གདོང་རྫོང་། གྲ་ནང་རྫོང་། གོང་དཀར་རྫོང་། ཟངས་རི་རྫོང་། འཕྱོངས་རྒྱས་རྫོང་། ཆུ་གསུམ་རྫོང་། མཚོ་སྨད་རྫོང་། ལྷོ་བྲག་རྫོང་། རྒྱ་ཚ་རྫོང་། ལྷུན་རྩེ་རྫོང་། མཚོ་སྣ་རྫོང་། སྣ་དཀར་རྩེ་རྫོང་བཅས་རྫོང་12་ཡོད། ནག་ཆུའི་མངའ་ཁོངས་སུ་ནག་ཆུ་རྫོང་། རྒྱ་རི་རྫོང་། འབྲི་རུ་རྫོང་། སྙན་རོང་རྫོང་། ཨ་མདོ་རྫོང་། ཤན་རྩ་རྫོང་། སོག་རྫོང་། དཔལ་མགོན་རྫོང་། སྦྲ་ཆེན་རྫོང་། ཉི་མ་རྫོང་བཅས་རྫོང་10་ཡོད། མངའ་རིས་མངའ་ཁོངས་སུ་སྤུ་ཧྲེང་རྫོང་དང་རྩ་མདའ་རྫོང་། སྒར་རྫོང་། རུ་ཐོག་རྫོང་། དགེ་རྒྱས་རྫོང་། དགེ་རྩེ་རྫོང་། མཚོ་ཆེན་རྫོང་བཅས་རྫོང་བདུན་ཡོད། མཚོ་སྔོན་ཞིང་ཆེན་གྱི་མངའ་ཁོངས་སུ་རྨ་ལྷོ། མཚོ་ལྷོ། མཚོ་བྱང་། མགོ་ལོག་ཡུལ་ཤུལ། མཚོ་ནུབ་སྟེ་བོད་རང་སྐྱོང་ཁུལ་དྲུག་དང་། ཟི་ལིང་དང་ན་གོར་མོ་དང་གཏེར་ལེན་ཁ་སྟེ་གྲོང་ཁྱེར་གསུམ། མཚོ་ཤར་ཏེ་ས་ཁུལ་གཅིག་བཅས་ཡོད། རྨ་ལྷོའི་མངའ་ཁོངས་སུ་རེབ་གོང་རྫོང་དང་གཅན་ཚ་རྫོང་། རྩེ་ཁོག་རྫོང་། སོག་པོ་རྫོང་བཅས་རྫོང་བཞི་ཡོད། མཚོ་བྱང་མངའ་ཁོངས་སུ་རྐང་ཚ་རྫོང་། མདའ་བཞི་རྫོང་། ཁྲི་ལང་རྫོང་། རྨ་རི་རྫོང་བཅས་རྫོང་བཞི་ཡོད། མཚོ་ལྷོའི་མངའ་ཁོངས་སུ་གསེར་ཆེན་རྫོང་དང་ཁྲི་ཀ་རྫོང་། མང་ར་རྫོང་། འབའ་རྫོང་། བྲག་དཀར་རྫོང་བཅས་རྫོང་ལྔ་ཡོད། མགོ་ལོག་གི་མངའ་ཁོངས་སུ་རྨ་ཆེན་རྫོང་། དགའ་བདེ་རྫོང་། པད་མ་རྫོང་། དར་ལག་རྫོང་། རྨ་སྟོད་རྫོང་། གཅིག་སྒྲིལ་རྫོང་བཅས་རྫོང་དྲུག་ཡོད། ཡུལ་ཤུལ་གྱི་མངའ་ཁོངས་སུ་འབྲི་སྟོད་རྫོང་དང་ནང་ཆེན་རྫོང་། ཡུལ་ཤུལ་རྫོང་། ཆུ་དམར་ལེབ་རྫོང་། ཁྲི་འདུ་རྫོང་། རྫ་སྟོད་རྫོང་བཅས་རྫོང་དྲུག་ཡོད། མཚོ་ནུབ་ཀྱི་མངའ་ཁོངས་སུ་གཏེར་ལེན་ཁ་གྲོང་ཁྱེར་དང་། ན་གོར་མོ་གྲོང་ཁྱེར་གཉིས་དང་། ཐེམ་ཆེན་རྫོང་། གཏེར་ལམ་རྫོང་། དབུས་ལམ་རྫོང་བཅས་རྫོང་གསུམ་ཡོད། ཟི་ལིང་གྲོང་ཁྱེར་གྱི་མངའ་ཁོངས་སུ་རྟ་ཐང་རྫོང་དང་། ཙོང་ཁ་རྫོང་། སྟོང་སྐོར་རྫོང་བཅས་རྫོང་གསུམ་ཡོད། མཚོ་ཤར་གྱི་མངའ་ཁོངས་སུ་བདེ་ཁམས་རྫོང་། ལུང་མདོ་རྫོང་། དགོན་ལུང་རྫོང་། དཔའ་ལུང་རྫོང་། ཡར་རྫི་རྫོང་། མིན་ཧོ་རྫོང་བཅས་རྫོང་དྲུག་ཡོད། རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་འབར་ཁམས་རྫོང་དང་རྔ་བ་རྫོང་། མཛོད་དགེ་རྫོང་། ཁྲོ་ཆུ་རྫོང་། ཟུང་ཆུ་རྫོང་། བཙན་ལྷ་རྫོང་། ཆུ་ཆེན་རྫོང་། འཛམ་ཐང་རྫོང་། ཁྱུང་མཆུ་རྫོང་། གཟི་རྩ་སྡེ་དགུ་རྫོང་། ལི་རྫོང་། ཁྲི་ཚང་རྫོང་། རྟ་མང་རྫོང་བཅས་རྫོང་13་ཡོད། དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་དར་མདོ་རྫོང་། བྲག་འགོ་རྫོང་། དཀར་མཛེས་རྫོང་། ཉག་རོང་རྫོང་། དཔལ་ཡུལ་རྫོང་། སྡེ་དགེ་རྫོང་། སེར་ཤུལ་རྫོང་། གསེར་རྟ་རྫོང་། ལྕགས་ཟམ་རྫོང་། རོང་བྲག་རྫོང་། བརྒྱད་ཟིལ་རྫོང་། ཉག་ཆུ་རྫོང་། རྟའུ་རྫོང་། ལི་ཐང་རྫོང་། ཕྱག་ཕྲེང་རྫོང་། འདབ་པ་རྫོང་། འབའ་ཐང་རྫོང་། སྡེ་རོང་རྫོང་བཅས་རྫོང་18་ཡོད། ལིའང་ཧྲན་ཡུས་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་མི་ལི་བོད་རིགས་རང་སྐྱོང་རྫོང་། ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་རྒྱལ་ཐང་རྫོང་། བདེ་ཆེན་རྫོང་། འབའ་ལུང་ལི་སུའུ་རིགས་རང་སྐྱོང་རྫོང་བཅས་རྫོང་གསུམ་ཡོད། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་གཙོས་གྲོང་ཁྱེར་ཏེ་གྲོང་ཁྱེར་གཅིག་དང་། ཟུང་ཆུ་རྫོང་། ཀླུ་ཆུ་རྫོང་། རྨ་ཆུ་རྫོང་། འབྲུག་ཆུ་རྫོང་། ཐེ་བོ་རྫོང་། ཅོ་ནེ་རྫོང་། བ་ཙི་རྫོང་བཅས་རྫོང་བདུན་ཡོད། ཀན་སུའུ་ཝེ་ཝུ་ས་ཁུལ་དུ་དཔའ་རིས་བོད་རིགས་རང་སྐྱོང་རྫོང་། ཀན་སུའུ་ཀྲང་ཡི་ས་ཁུལ་དུ་འབྲོང་ནག་ཡུ་གུར་རིགས་རང་སྐྱོང་རྫོང་བཅས་ཡོད་དོ། དེ་བས་བོད་ཀྱི་སྐྱ་སེར་ཀུན་གྱིས་མི་རིགས་རང་གི་ལོ་རྒྱུས་ལ་ཞིབ་ཏུ་སྦྱངས་ནས། རང་གི་ཡབ་མེས་ངོས་ཟིན་པར་བྱེད་པ་དང་། ཡབ་མེས་ཀྱིས་ཤུལ་དུ་བཞག་པའི་རིན་ཐང་བྲལ་བའི་རིག་གནས་འབད་པས་སྦྱངས་ཏེ། རིག་གནས་ཀྱི་རིན་ཐང་ཤེས་པར་བྱས་ནས། སྤུན་ཟླ་ནང་ཕན་ཚུན་དུ་མཐུན་སྒྲིལ་དམ་པོ་བྱས་ནས། མི་རིགས་དང་རིག་གནས་རང་གི་ཕ་ཡུལ་བཅས་ཀྱི་ཆེད་དུ་འབད་འབུངས་བྱ་རྒྱུ་ནི་རང་རེ་ཀུན་གྱི་ཕྲག་ཏུ་བབས་པའི་འོས་འགན་ཡིན་ནོ།